སྐྱེ་བ་ལེན་གྱི་འགྲོ་བ་རིགས་དྲུག་ཚང་མ་དེ་འདྲ་མཉམ་རེད། དེ་རིང་ངས་ལྷན་རྒྱས་ལ་ལོ་མ་ཟེར་ལས་བོད་ཀྱི་གློག་བརྙན་ཅིག་ངོ་སྤྲོད་བྱ། དོན་རྐྱེན་འདི་གཏིང་ཟབ་པའི་རྐྱེན་གྱིས་ཐེངས་མ་ཡ་ཟུང་ཟིག་བལྟས་ན་མ་གཏོགས་གྲ་སྒྲིག་པ་རྒན་པད་མ་ཚེ་རིང་གི་བརྗོད་སྙིང་དེ་རྟོགས་དཀའ་བསམ་གི། ཨ་ཆེན་གངས་རྒྱབ་ནས་རླངས་འཁོར་ཟིག་ཐེ་ཚོམ་ཉིད་ལས་འགྲོ་འདུག་སོང་ས། གཉིས་ནི་སྦྱིན་པ་ཟེར་ལས་ཁ་ལོ་བ་འདི་དངོས་ཟོག་སྐྱེལ་འདྲེན་བྱས་ནས་ཁ་གསོ་འདུག་མཁན་ཟིག་ཡིན་སྲིད། ལོ་མཐོ་རི་ལས་ཁ་ལ་རོགས་རོགས་པ་ཁེར་མ་འོ་ལས་མ། ད་ཁོས་ལུག་གི་མཐོན་པོ་བྱས་ནས་ངོ་དུ་བ་ཚ་ལྡན་བྱས་ནས་གཉིད་རྩ་དུང་ཐག་བྱས་ནས་སོང་འདུག་སྲིད། ཁྲི་རོགས་དགའ་བོ་མ་ཤེས་ན་ཁྲི་རོགས་ཁྱིམ་བདག་ཞྭ་ལོ་འོ་ཟི་ལས་འདྲ། རྫ་ཁ་ད་ཟི་ལུས་ནས་ཕུད་སི་ནང་དུ་ལོང་ཟེར་འདྲ་ཐེངས་གིས་འགྲོ་ཡོང་སྲིད། སྦྱིན་པ་རྣམ་ཤེས་ཆོམ་དུ་ཚེ་འཁོར་ལོའི་ཞྭ་ལ་གེ་གེ་བྱས་ནས་ཅི་བརྫི་ཡོང་སྲིད། ཅི་སྟབས་བདེ་ལའུ་སི་འབེ་ཛ་བོ་ཡོད་སྲིད་ལ། དུ་འགྲོ་ཚ་བོ་སྲིད། མི་མེད་ལུང་སྟོང་འདི་འདྲ་ཟེར་ནས་ལའུ་ཁེར་མ་ཟེར་ག་ནས་རྒྱུག་ལ་རེད། བསམ་བློ་ནི་འགའ་གཏོང་། སྦྱིན་པ་གི་ལོ་རོ་དེ་རླངས་འཁོར་མགོ་སྒང་ནང་ལ་བཞག་ནས་ཡང་རྒྱུག་འགྲོ་དང་ཚེ། ཡང་འདྲ་ཟེར་ལ་སོང་ཟེར་ཁོས་མྱི་རྐང་ཐོག་ཟིན་འགྲོ་དེ་ལས་རེད། སྦྱིན་པ་ལ་ཁ་གྲོགས་སུ་རུ་པ་དགུ་ལས་རེད་ལོ་རོ་དེ་ཡག་ལོ་ཚེ་ཕོང་མྱི་དེ་མགོ་སྒང་ནང་ལ་བསྡད་ཤོག་རྫུ་ད་ཚེ། མྱི་དེ་ལོ་གི་ཁྲོག་ལ་ཅི་མཛད་མ་ཟེར་ནང་ལ་བསྡད་ཡོང་ཟེར། སྦྱིན་པ་ཁ་གྲོགས་སུ་རུ་པ་ལོས་འདུག་ལས་རེད་ད་མྱི་ཤུགས་ཀྱི་དྲི་བ་ནང་ཅི་ཅི་ཅི་ལ་དྲིས་ཟེར། ངས་ནི་སུ་དང་རེད་ཚེས། ངས་སུ་གནང་ལེ་རེད་ཚེས། ག་ལ་འགྲོ་གི་ཟེར་དྲིས། ད་རུང་ཁྱེད་ལ་ལ་ཚེ་ནི་དུ་བ་ལ་རྙེད་ཏོ་གི་ཚེས། ངོ་ཡག་ཚེ་ནི་གླུ་ལེན་ཉག་ཚེས། ཕོ་གསར་དེ་རྩུབ་པ་འདྲ་ཚ་ནས་ཁོ་གཉིས་ལ་སྦྱིན་པ་བཟོ་ལེ། ས་ནོར་ལ་འགྲོ་ནས་ཕ་སེང་འགྲོ་མཁན་གི་མྱི་དེ་ཉོ་བ་དགྲ་ཤ་ལེན་དགོས་ཚེས། ཁ་ལོ་བ་སྦྱིན་པ་གི་ལྟ་ཡག་ཚེས། དགྲ་ཤ་ལེན་འགྲོ་གི་སྦྱིན་པ་གི་རླངས་འཁོར་ནང་གི་འདྲ་པར་དེ་ལ་བལྟས་ནས་འདུག་ཟེར་རེད་ཚེས། ཁ་ལོ་བ་གི་འདི་ཁོའི་བུ་མོ་རེད། མ་ན་ཚ་རེད་ཚ་རེད། འདི་ཁོའི་སྲོག་ཁོག་པའི་ནང་གི་དྲན་པ་ཡིན་ཚེས། དེ་འདྲ་བཟོ་རྒྱུ་སོང་དེ་དུས་མི་རོ་རང་ཁ་དེ་ལ་ས་ནོར་འགྲོ་སའི་ལམ་མདོ་དེ་ན་ཐོན་སོང་ཟེར། དགྲ་ཤ་ལེན་གི་སྦྱིན་པ་དེ་དེ་ལ་ཞོག་ཁ་ལོ་བ་སྦྱིན་པ་མ་དེ་དུ་ལོག་ནས་སོང་ཟེར། ཅ་ལག་ནང་ཕུད་ཚར་དུས་ལུས་ཤ་གི་གོང་ཚད་ནང་བྲིས། ལུ་རུ་དེ་དུར་ཁྲོད་ཟེར་ནོར་ཁུ་སོང་གྲྭ་རྒན་ཟེར་ལ་རྩ་དགོས་དེ་ཡིན་ཞོར་རུ་ཚེ་ཡི་ཚེ་སྔོན་མེད་སུན་ཟེར་གི་སྒོར་མོ་འདྲ་ཡར་སོང་ཏིས། དེ་ནས་ཡང་གྲོང་པ་ནང་ལ་ཚེ་སོང་ལུས་ཤ་དེ་ཨ་ཟེར་ཉོས་ཁུ་རུ་ལ་དགའ་ས་འདྲ་བཟོ་ཟེར་ཁོང་གཉིས་མེད་འདྲ་སོང་ནས་བསྡད། ཁོའི་དགའ་ས་དེ་ལ་ཡོངས་སུ་ལང་ཀ་ནས་གཉེན་ཁོ་དང་འདྲ་འདྲ་ཅན་ཟེར་ཐོ་ཡོང་ར་ཤེས་ཟེར་ཏེ་དགའ་ས་དེ་གོ་ཟེར་ནས་ཁ་ཡ་ཚེ་མ་ཟེར། ཚུར་འགྲོ་དུས་ཡང་ས་ནོར་འགྲོ་སའི་ལམ་མདོ་དེ་ལ་ཐོན་དུས་ཁྱི་ཚེ་དབང་ནང་འདྲ་ཤོག་ནས་ས་ནོར་ལ་སྐད་ཆ་འདྲི་སོང་ཟེར། ས་ནོར་གི་ཟས་དབང་ཟེར་གི་ནང་ཐོན་ཚར་དུས་སྦྱིན་བདག་མ་དེ་གི་དགྲ་ཤ་ལེན་མཁན་དེ་རེད་སྙམ་ཟེར། ཁོང་རང་སར་དངོས་པོ་ཐོན་སོང་། ཁོང་རང་གི་མ་རྩ་རྫོགས་རྒྱུ་དེ་ཉོས་ཡི་སོང་དེ་རྗེས་ནས་ཚིག་ཅིག་ཐོན་མ་སོང་ཅ་ལག་གི་མདུན་ལ་གཡོག་སོང་ཟེར། སྐད་ཆ་ནང་གོ་ཚར་དུས་ཁོས་ཆང་བཟོ་རྒྱག་ཚེ་ནས་བསྡད་ཤག་ཟེར། ཁོས་ཆང་རྒྱག་གིན་འདྲ་ཐོང་མ་ཟ་གི་ཚོང་ཁང་ནང་ལ་སོང་ནས་སྦྱིན་པ་གི་སྐད་ཆ་དྲིས་ཟེར། ཅུང་ཙམ་འདྲ་རེད་དུས་མ་ཟ་སྐོར་ར་རྒྱག་ནས་ཆང་སི་ཐོན་ཡོང་ཟེར། དགྲ་ཤ་ལེན་གི་སྦྱིན་པ་གི་སྐད་ཆ་འདྲི་ཡོང་དུས་ཁ་སང་གཉིས་སུ་ཐོན་ཚར་དེ་གི་ལ་ནི་ཇ་ཕོ་གུ་ཐང་དེ་གཉིས་ནོར་སོང་ཟེར་ཟེར་དེ་ནས་ངུ་ཡོང་སྒོར་བུད་དེ་ཟེར། ཁ་ལོ་བ་སྦྱིན་པ་བློ་འདྲ་ཕངས་ནས་སྒོར་བུད་ནས་སོང་ཟེར། ལམ་ཁ་དེ་ནས་ཡང་ཁ་ད་དུ་བུད་ཡོང་ཟེར་རླངས་འཁོར་འཁོར་ལོ་དེ་དེ་ལ་བུད་ཤེས་སོང་ཟེར། འཁོར་ལོ་དེ་རྗེས་མ་དེ་ཡེ་མ་མ་སྙོམས་ཟེར་དཀའ་ལས་མྱོང་ཆེད་དུ་ཉི་ཤུ་འཁོར་ལོ་ལ་སྔས་ནས་གཉིད་སོང་ཟེར། ཉིན་ལམ་ཟིག་གི་ནང་ནས་དགྲ་ཤ་ལེན་མཁན་དེ་ཁུར་གྱི་འདུག་ཟེར། ཁོ་བོ་མ་རྩ་གི་ཆང་ལ་འགྲོ་ལ་མ་ཚད་མ་རྩ་རྫོགས་བཞི་དེ་དྲོད་ཅིག་ཤར་ཕོག་ཟེར། དུར་ཁྲོད་ལ་ཁུར་སོང་ནས་རྩ་དགོས་ལ་བུད་ཡིན། དགོས་ཚུལ་རྒྱག་ས་ར་ཡིན་དུས་དགྲ་ཤ་ལེན་ཚར་ནོ་འདྲ་ཤོག་ཉི་ཤུ་སེམས་ནང་བདེ་ལེ་འདྲ་རེད་སོང་ཟེར། གཉིད་འདྲ་ཡོག་ཚན་དུ་ཡང་ལོང་ལ་ཆས་སོང་ཟེར། སྔོན་ཆད་དང་མི་འདྲ་ས་ཟེར་ལ་ཁོས་གི་ཤེས་ཉིན་ནག་པོ་དེ་ད་ལོང་ཡོང་ཟེར། གཏམ་རྒྱུད་དེ་གོ་མཚམས་དེ་ལ་རྫོགས་སོང་ཟེར། ངོ་མ་རྫོགས་དུས་གཏམ་རྒྱུད་ནང་གི་སྦྱིན་པ་གཉིས་ཁ་དེ་ཁ་ལོ་བ་ཁོ་ཁེར་ཡིན་ཟེར། ཤེས་ཉིན་གོན་དེ་གི་དེ་རི་སྒྲུབ་མ་ལ་སྒོམ་འདུག་མཁན་གི་ཁ་ལོ་བ་སྦྱིན་པ་དེ་རེད། ལའོ་ཟེར་དེ་སུའི་ཤུགས་སུ་ན་གོ་སྔོན་མེད་ཤ་ཆོས་གྲུབ་པོ་ལ་དགེ་བ་བྱས་འདུག་མཁན་ཟེར། ཤེས་ཉིན་གོན་མེད་མཁན་དེ་དགྲ་ཤ་ལེན་བསམ་མཁན་གི་སྦྱིན་པ་དེ་རེད། ཕོ་གསར་རང་ཚུགས་བརྟན་པོ་ཆེན་དགྲ་མགོ་ཐུག་པའི་གནས་བསམ་མཁན་ཟེར། དགྲ་ཤ་ལེན་མ་ཐུབ་ན་ངོ་ཚ་ལ་བཙུགས་མཁན་དེ་འདྲ་ཟེར། མ་རྩ་གི་ཨ་ཉུ་དེ་དྲན་ཡོང་དུས་ཁོ་རང་ཉིད་དྲན་ཡོང་ཟེར། མ་རྩ་གི་རྒས་ཉམས་དེ་དྲན་ཡོང་དུས་ཞེ་གི་ལྷོང་ཉིད་དེ་པག་བཅུ་མི་ལོང་ཟེར་གི་ནང་ནས་དགྲ་ཤ་དེ་ལོངས་ཟེར། མྱི་གཅིག་གི་ཁོག་ལ་བསམ་ཚུལ་འདྲ་མིན་གཉིས་ཏེ། མི་ཤེས་དེ་ལས་ཡོང་དུས་ངོ་བོ་གཅིག་པ་ལ་འགྱུར་སོང་ཟེར། སྲིད་གཞུང་གི་ལག་དེ་དང་མི་ལོང་ནང་གི་དགྲ་ཤ་དེ་ལ་དཔེ་ལོངས་ནས་ཁོའི་དགྲ་ཤ་ལེན་གྱི་ཞལ་བཀོད་དེ་མཚམས་དེ་ལ་ཡོག་ཡོག་ཟེར།